ཡ། མཛའ་བརྩེ་དང་ལྡན་པའི་གྲོགས་པོ་ལྷན་རྒྱས་རྣམ་པ་ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་རང་རྒྱ་ཚུར་སླེབས་ཡོད། ཨོ་ཁེ། མ་མཇལ་ཡུན་རིང་སོང་། ཚང་མ་སྐུ་གཟུགས་བཟང་པོ། ཨོ་ཁེ། It's nice to see you again. I'm come back. It's been a long time. So I didn't make a video for a long time. I'm so sorry about that because, yeah, because of a lot of work, sometimes, you know, I don't feel to make a video. So a thousand apologies for that. So it's almost New Year, right? 2020. So I think a lot of you guys busy with celebrating Christmas and having wonderful holiday. Anyway, I hope you guys doing great. Okay. Anyway, today I'm gonna talk about the letter T. The letter T in alphabet in English. Okay. It has two sounds. The letter T, it has two sounds. Okay. ད་འདི་ཡིན་དུས་གྲོགས་པོ་ལྷན་རྒྱས་རྣམ་པ་ལ། དེ་རིང་ངེད་ཀྱིས་དབྱིན་ཇི་གི་གསལ་བྱེད་ཀྱི་ནང་ནས་ཡི་གེ་ཊི་དེ་ངོ་སྤྲོད་ཞུ་ཡ་ཡིན། ད་ང་ཚོ་གི་ཊི་འདྲ་བོ་ཅིག་ཀློག་འདུག་བ། སྤྱིར་བཏང་གི་དེ་ཊི་ལབ་མ་རེད། ཁོ་རང་སྤྱིར་བཏང་གི་ཀློག་སྟངས་དེ་ལ་ཊི་ཊི་ཊི་རེད། ཨོ་ཁེ། དེ་ལ་ཁོ་རང་དངོས་གནས་ཀློག་སྟངས་དེ་ལ་ཁ་ར་བཏགས་ཁྲ་གི་ཁྲི་འདྲ་བོ་ཅིག་རེད། བོད་སྐད་ནང་ལ་བྱས་པ་ཡིན་ན་སྒྲ་དེ་ཊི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 ་རེད། ད་དེ་ལ་ཀློག་སྟངས་གཉིས་པ་དེ་ལ་ག་འདྲ་ཡོད་རེད་ཟེར་ན། ཀ་ར་བཏགས་ཀྲ་གི་ཀྲི་འདྲ་བོ་གི་སྒྲ་སླེབས་ཡོད་རེད། ཀྲི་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 ལབ་གི་སྒྲ་ཅིག་སླེབས་ཡོད་རེད། ཀྲི། ཀྲི་གི་སྒྲ་དེ་ག་དུས་སླེབས་ཀྱི་ཡོད་རེད་ཟེར་ན། ཨེས། ཨེས་བཅས་ཀྱི་གཞུག་གུ་ལ་ཨ་ནི་ཀྲི་དེ་སླེབས་པ་ཡིན་ན། ཨ་ནི་ཀྲི་ཀྲི་ལབ་ཡ་གི་སྒྲ་ཆགས་ཀྱི་ཡོད་རེད། སི་ཁྲི་ཆགས་ཀྱི་ཡོད་མ་རེད། སི་ཀྲི་སི་ཀྲི་ཆགས་ཀྱི་ཡོད་རེད། སི་ཀྲི་སི་ཁྲི་ཆགས་ཀྱི་ཡོད་མ་རེད། ཡིན་ནའི་དམིགས་བསལ་བ་ཅིག་ག་རེ་ཡོད་རེད་ཟེར་ན། ཨེས་དང་ཀྲི་ཡིན་པ་བཅས་ལ་ཀྲི་གི་གཞུག་གུ་ལ་ཨར། ཡི་གེ་ཨར་དེ་སླེབས་པ་ཡིན་ན། ནོ་ནོ་ནོ་ནོ། ཡི་གེ་ཨར་དེ་སླེབས་པ་ཡིན་ན་ཡང་ཁོ་གི་སྒྲ་དེ་རང་རྐྱ་ཁྲི་ཁྲི་རང་ག་ལ་བསྡད་ཀྱི་ཡོད་རེད་མ་གཏོགས་ཀྲི་ག་ལ་འཇོག་གི་ཡོད་མ་རེད། དེ་གཅིག་པོ་རེད་མ་གཏོགས་གཞན་པ་ཡི་གེ་ཨེས་གི་གཞུག་གུ་ལ་ཀྲི་སླེབས་པ་ཡིན་ན་དེ་ལ་ཀྲི་ཀྲི་ཀྲི་ལབ་ཡ་གི་སྒྲ་ཅིག་ཀློག་དགོས་རེད། ཀྲི་ཀྲི་ཀྲི་ལབ་ཡ་ཅིག་དཔེར་ན་འདི་འདྲ་བོ་ཅིག་འདི་སོགས་འདྲ་བོ་ཅིག་ན། སི་ཁྲ་མ་རེད་ད། སི་ཀྲ། སི་ཀྲ། ཀྲ། ཀྲ་གི་སྒྲ་སླེབས་ཀྱི་འདུག་ཀྲ་གི་སྒྲ། ཨོ་ད་ག་ནང་བཞིན། སི་ཊིལ། སི་ཊིལ་ལབ་དུས་ཙམ་པ། ཀྲི་ཀྲི་གི་སྒྲ་སླེབས་ཀྱི་འདུག་བ། ཁྲི་གི་སྒྲ་སླེབས་ཀྱི་མི་འདུག་བ། ཨོ་ད་ག་ནང་བཞིན། ད་ག་ནང་བཞིན། སི་ཊེཊ། སི་ཊེཊ་ལབ་ཀྱི་རེད་མ་གཞི་སི་ཊེཊ་འདྲ་བོ་ལབ་ཀྱི་མ་རེད། ཁྲི་གི་སྒྲ་སླེབས་ཀྱི་མ་རེད། ཀྲི་གི་སྒྲ་སླེབས་ཀྱི་རེད། ད་ག་ནང་བཞིན་ཨ་ནི་སི་ཊེར། སི་ཊེར་ལབ་པ་ཡིན་ན། ཀྲི་གི་ཀྲི་གི་སྒྲ་སླེབས་ཀྱི་རེད་མ་གཏོགས་ཁྲི་གི་སྒྲ་སླེབས་ཀྱི་མ་རེད། སི་ཊེར་ལབ་ཀྱི་མ། ནོ་ནོ། སི་ཊེར་ལབ་ཀྱི་མ་རེད་ད། སི་ཊེར། ད་འདི་ཚོ་འདྲ་བོ་ཡིན་ན་ཁོ་རང་ཀྲི་གི་སྒྲ་ཨ་མ་དེ་སླེབས་ཀྱི་ཡོད་རེད། ཡི་གེ་མང་ཆེ་ཤོས་ལ་ཀྲི་གི་སྒྲ་དེ་ཁོ་རང་རང་སླེབས་ཀྱི་ཡོད་རེད། ཁྲི་ཁྲི་གི་སྒྲ་དེ། དམིགས་བསལ་བ་དེ་ཨེས་གི་གཞུག་གུ་ལ་ཀྲི་དེ་རེད། ཡིན་ན་ཡང་ཨར་དེ་སླེབས་པ་ཡིན་ན་དེ་ཡང་དམིགས་བསལ་བ་ཅིག་བྱས་རེད། དེ་ཐོག་ལ་ངེས་པ་བྱེད་དགོས་རེད། ལས་སླ་པོ་རེད། ནམ་རྒྱུན་ཡི་གེ་ཀློག་དུས་ཙམ་པ་དེ་འདྲས་ཞིག་ཀློག་བཞག་པ་ཡིན་ན་ཨ་ནི་ཁོ་གོམས་གཤིས་ཆགས་འགྲོ་གི་རེད། ཨ་ནི་འདི་ཚོ་ལ་ཡིན་ན་ད་ཁོ་རྒྱུན་ལྡན་བ་དེ་རེད། རྒྱུན་ལྡན་གྱི་ཀློག་སྟངས་ཁོ་ཀྲི་གི་མ་སྐད་ཅིག་ཡོད་རེད་བ། ཁོ་རང་མ་སྐད་གང་ཡོད་པ་དེ་ཡིན་དུས་འདི་ལ་ཊའི་གར་ལབ་དགོས་རེད་མ་གཞི་ཊའི་གར་ལབ་དགོས་མ་རེད། ང་ཚོ་རྒྱ་གར་དུ་བ་ནས་སླེབས་མཁན་མང་ཆེ་བས་ཀྱི་ཊའི་གར་ཊའི་གར་འདྲ་བོ་ཅིག་ཀློག་གི་འདུག་བ། No, that's wrong. That's not real English sound. That's not really English sound. That's not accurate English pronunciation. You know, that's incorrect. Okay. So, དེ་ཡིན་དུས་ཁྲི་ཁྲི་ཁྲི་གི་སྒྲ་ཀློག་དགོས་རེད། Tiger. ད་ག་ནང་བཞིན། Teacher. Teacher. ང་ཚོ་མང་པོ་ཅིག་teacher. No, I'm sorry about that. ང་དེ་ཁྱོད་འདྲ་བོ་ད་ལངས་མེད་ད། ཡིན་ནའི། Teacher འདྲ་བོ་ཅིག་ལབ་དགོས་འདུག་དེ་ཡི་གེ་དེ་ནོར་བ་རེད་ད། Teacher ལབ་དགོས་རེད། Teacher. No, teacher. Teacher, teacher ལབ་དགོས་འདུག་ཨ་ནི་དེ་ད་དེ་ཁྱོབ་ལངས་མཁན་འདྲ་བོ་ཆགས་པ་རེད་ད། སྐད་དེ་ཁོ་མགོ་སེར་ཁོ་ཚོ་ད། ཁོ་ཚོ་ད་གོ་གོ་གཉིས་ཀྱིས་ད་ཕ་དེ་གོམས་བསྡད་ཡོད་རེད་ད། དེ་འདྲའི་ནོར་འཁྱོག་དེ་འདྲའི་མང་པོ་ཀློག་ཀློག་གཉིས་ཀྱིས་གོམས་བསྡད་ཡོད་རེད་ད་ཁོ་ཚོ། ཡིན་མིན་ན་མི་ཤེས། ང་ཚོ་བོད་སྐད་འདྲ་བོ་ཅིག་ནང་ལ་མི་འདྲ་བོ་ཅིག་ང་ཚོ་ཡི་གེ་ཀློག་འཁྱོག་དེ་འདྲའི་གོ་འོང་དུས་ཁྱོབ་ཚ་བོ་འདྲ་བོ་མཐོང་གི་འདུག་བ། འོ་དེ་འདྲ་བོ་སྒྲ་སླེབས་བསྡད་ཀྱི་ཡོད་རེད། ཨོ་ཁེ། ད་ག་ནང་བཞིན་དེ་བྱས། ཨ་ནི། Street. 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 ཨོ་ཁེ། ཨ་ནི་འདི་འདྲ་བོ་བྱས་ན། Tree. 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 ཨོ་ཁེ། ད་དབྱིན་ཇི་ཡི་གེ་ཁོ་རང་ག་ལ་ཀློག་སྟངས་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་གྱིས་ང་ཚོ་དབྱིན་ཇི་ལོ་མང་པོ་ནས་ལོ་མང་པོ་ནས་མང་པོ་ནས་ག་ཚོད་སྦྱངས་པ་ཡིན་ན་ཡང་། ཡར་རྒྱས་ཁྱོན་ནས་འགྲོ་ཡ་མི་འདུག་མཚམས་མཚམས་ལ་སྡུག་རུ་སྡུག་རུ་འགྲོ་འགྲོ་འགྲོ་ཨ་ནི་ཉི་མ་གཅིག་ལ་སེམས་ཤུགས་ཆག་དེ་འདྲ་བསྡད་བསྡད་ཀྱི་འདུག་བ། གནས་སྟངས་དེ་ག་རེ་རེད་ཟེར་ན་དབྱིན་ཇི་གི་ཡི་གེ་ཁོ་རང་ག་ལ་ཀློག་སྟངས་100%ཡོད་མ་རེད། ཕྱེད་ཀ་ཙམ་མ་གཏོགས། དེ་ཡིན་དུས་རྒྱལ་སྤྱིའི་སྒྲ་རྟགས་སྦྱང་ཡ་དེ་གལ་ཆེན་པོ་རེད། དབྱིན་ཇི་གི་ཡི་གེ་སྐད་ཡིག་གཉིས་པ་བྱས་ནས་སྦྱང་མཁན་ཅིག་ཡིན་པ་ཡིན་ན། དབྱིན་ཇི་གི་ཡི་གེ་སྐད་ཡིག་གཉིས་པ་ཞིག་བྱས་ནས་སྦྱང་མཁན་ཡིན་ན་ད་སྒྲ་རྟགས་སྦྱང་དགོས་པ་རེད། ཨོ་ཁེ། དེ་འདྲ་ཡིན་དུས་ད་ངས་སྒྲ་རྟགས་དེ་རེ་རེ་བྱས་བྲིས་མཁན་ཡིན་དུ་སོ་ལ། ད་ཊའི་གར་དེ་ག་འདྲས་ཅིག་སླེབས་ས་རེད། ཊའི། ཊི་རང་རེད་བ། ཊི་གི་སྒྲ་ནི་ཊི་གི་སྒྲ་རང་ལས། ཨ་ནི་ཊའི་ལབ་དུས་དབྱངས་ག་རེ་ལབ་ཡིན་འདུག་ཨའི་ལབ་ཡིན་འདུག་ཨོ་ཁེ། ཨའི། ཊའི། གར། ཨོ་ཁེ། གར་ལབ་དུས་ག་ག་ནི་ག་རང་རེད་བ། གར། གར། ཨར་ལབ་དུས། ཨོ་ཁེ། ཊའི་གར། ད་ག་རང་རེད། ཊའི་གར། ཊའི་གར། ད་འདི་ནང་དོ་སྣང་བྱེད་དགོས་ཅིག་ག་རེ་ཡོད་རེད་ཟེར་ན། སི་ཊེ་རེ་སི་དང་ཨན་སི་ཊེ་རེ་སི་ལབ་གཉིས་ཡོད་རེད། ཨ་ནི་སྒྲ་གདངས་དྲག་པ་དང་སྒྲ་གདངས་ཞན་པ་ཟེར་གཉིས་སླེབས་ཡོད་རེད། ཡི་གེ་འདི་ཡིན་དུས་དབྱིན་ཇི་ཡི་གེ་ནང་ལོགས་ད་འདི་དཔེ་གལ་ཆེན་པོ་རེད། སྒྲ་གདངས་ཡ། སྒྲ་ཤུགས་ཆེ་བ་དེ་ཚིག་ག་རེ་སྒང་ལ་བརྗོད་དགོས་ཀྱི་ཡོད་མེད། འོ་དེ་དཔེ་གལ་ཆེན་པོ་རེད། དེ་ནོར་སོང་བ་ཡིན་ན་དོན་དག་ཁོ་རང་ནོར་འཇོག་འདྲ་བོ་ཆགས་འགྲོ་གི་རེད། དེ་ཡིན་དུས་འདི་གི་ཡི་གེ་དེ་ནང་ལོགས་ནས་ཡིན་པ་ཡིན་ན། ཊའི་གར་ལབ་དུས་སྒྲ་དྲག་པ་དེ་ག་བ་ལ་འདུག་སྒྲ་ཆེ་བ་དེ་ཊའི་ལབ་ཡ་དང་པོ་དེ་ག་འདུག་བ། སི་ལི་བལ་དང་པོ་དེ་ག་ལ། ཊའི་གར་ལབ་དུས་སི་ལི་བལ་གཉིས་འདུག་བ། ཊའི་གར་ལབ་ན་སི་ལི་བལ་གཉིས་འདུག་བ། ཚིག་བར་གཉིས་འདུག་བ། ང་ཚོ་བོད་སྐད་ནང་ལ་ཚིག་བར་ལབ་གི་འདུག་བ། ཚིག་བར། འོ་དེ་ཡིན་དུས་ཊའི་གར་ལབ་དགོས་རེད་མ་གཏོགས་ཊའི་གར་འདི་ལབ་དགོས་མ་རེད་ད། ཨ་ནི་ཡང་ཏག་ཏག་གོ་གི་ཡོད་མ་རེད། Sorry, what did you say? ལབ་དགོས་རེད། ཨོ་ཁེ། ད་ག་ནང་བཞིན་ཨོ་ཁེ་འདི་ཚོ། ཊི་ཆར། ཨོ་ཁེ། ཨ་ནི་ཊི་ནི་ཊི་རང་རེད་བ། ཊི། ཨ་ནི་ཊི་ལབ་དུས་དབྱངས་ག་རེ་ལབ་ཀྱི་འདུག་ཨི་ལབ་ཀྱི་འདུག་བ། ཨོ་ཁེ། ཨི་རེད་ད། དེ་དབྱངས་དེ་ཨི། ཊི། ཊི། ཨི། ཊི། ཨ་ནི་དེ་ནི་ཆ། ཆར། ཆ་ཆ། ཆ་དེ་ལ། ཨོ་དེ་འདྲའི་འདྲ་བོ་ཅིག་རེད། ཆ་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 ཆ། ཨ་ནི་ཨར། ཆར། དེ་གཅིག་པ་རེད་དོ། ཨོ་ཁེ། ད་དེ་གི་སྒྲ་དྲག་པ་དེ་ག་བ་ལ་འདུག་སི་ཊེ་རེ་སི་དེ་ག་བ་ལ་འདུག་ཚིག་བར་དང་པོ་དེ་ག་ལ་འདུག་བ། ཊི་ཆར་ལབ་གི་འདུག་མ་གཏོགས་ཊི་ཆར་ལབ་གི་མི་འདུག་བ། དེ་ཡིན་དུས། ཨོ་ཁེ། དེ་ཊི། ཊི་ཆར་ལབ་ཡ་དེ་རེད། ཨོ་ཁེ། ད་དེ་འདྲ་བོ་ཞིག་མ་འགྲོ། ད་འདི་ལ་ག་རེ། སི་ཊི་རི་ཊི་རེད་འདུག་བ། ཨེ་སི་ནི་ཨེ་སི་རང་རེད། སི་སི། ཨ་ནི་ཊི། ཊི། ཨ་ནི་རི། ཊི། རི། ཨི་ཟེར་འདི་དབྱངས་དེ་རང་རྐྱང་རེད་འདུག་དབྱངས། ཨོ་ཁེ། སི་ཊི་རི་ཊི། ཨོ་ཁེ། ཊི། སྒྲ་གཅིག་ལ་སོང་། སི་ཊི་རི་ཊི། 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 འདི་ལ་སྒྲ་དྲག་པ་ཞན་པ་དེ་གས་མི་འདུག་བ། ཁོ་པ་ཨ་འདྲའི་འདྲ་ཁ་ཐུག་བྱས་ནས་ཕར་ཀློག་འགྲོ་གི་འདུག་བ། སི་ཊི་རི་ཊི། སི་ཊི་རི་ཊི་ལབ་དུས། འོ་དེ་ལ་སྒྲ་དྲག་པ་དང་ཞན་པ་ཟེར་ནས་མི་འདུག་བ། ཆ་ཚང་ལ་ཡང་ཁ་ཤས་ཁ་ཤས་ཚིག་ཉུང་ཉུང་དེ་འདྲའི་ཁ་ཤས་ལ་ཡོད་གི་མ་རེད། ད་ཕར་ཚིག་རིང་པོ་འདྲ་བོ་དེ་འདྲ་ཡིན་ན་ད་ཧ་ལམ་ཚང་མ་ལ་ཡོད་རེད་ད། ཚིག་རིང་པོ་འདྲ་བོ་དེ་འདྲ་ཡིན་ན། འོ་ཡ། དཔེ་ཆ་བཞག་ན་ང་ཚོ་གི་ཡི་གེ་འདི་འདྲའི་འདྲ་བོ་ཅིག་བྲིས་པ་ཡིན་ན། ཨོ་ཁེ། ད་ཀོ་མིའུ་ནི་ཀེ་ཤན་ལབ་ཡ་ཡོད་ར། ཀོ་མིའུ་ནི་ཀེ་ཤན་ལབ། ཀོ་མིའུ་ནི་ཀེ་ཤན། ཀོ་མིའུ་ནི་ཀེ་ཤན་ལབ་ཡ་ཡོད། ཀོ་མིའུ་ནི་ཀེ་ཤན། འདི་འདྲ་བོ་བྱས་ན་སྒྲ་དྲག་པ་དེ་ག་བ་ལ་འདུག་འདི་འདུག་བ། འདི། འདི་ག་ལ། ཀེ་ཤན་ལབ་ཡ་དེ་ག་ལ། ཀོ་མིའུ་ནི་ཀེ་ཤན། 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 ད་ཡི་གེ་ཕར་ཚིག་མང་པོ་ཡོད་ཀྱང་འདི་འདྲ་ཡིན་པ་ཡིན་ན་ད། སྒྲ་དྲག་པ་ག་བ་ཅིག་ལ་སྟོན་དགོས་ཡ་ཡོད་པ་རེད། ད་འདི་ཚོ་ཡིན་ན་ཚིག་ཉུང་ཉུང་རེད་འདུག་བ། ཡིན་དུས་ཁ་ཤས་ལ་དགོས་ཀྱི་རེད། ཁ་ཤས་ལ་ཡང་མེད་པ་དེ་འདྲ་ཡོད་ཀྱི་རེད་ཁོ། འོ་དེ་ཡང་ངེས་དགོས་རེད་མ་གཏོགས་ཚིག་ཚང་མ་ལ་འོ་སྒྲ་དྲག་པ་དང་ཞན་པ་ཟེར་ནས་སྟོན་དགོས་ཀྱི་རེད་ཟེར་དེ་འདྲ་ཡོད་མ་རེད། ཁྱབ་པ་ཡོད་མ་རེད་ད། ཡིན་ནི་ཧ་ལམ་80%འདྲ་བོ་ཅིག་མང་ཆེ་བ་ལ་སྟོན་དགོས་ཀྱི་རེད་ད། ཨོ་ཁེ། ད་འདི་ཡི་གེ་འདྲ་བ་ཡིན་ན། ད་འདི་ལས་སླ་བོ་རེད་འདུག་ཁྲ། ཁྲ་བྱས་ན་ཁྲ། ཁྲ། ཁྲ་ཨར། ཁྲ་ཨར། ཉི་མ་གཅིག་ངས་འདི་ཨར་ལ་འདི་གཅིག་པོ་ག་ལ་བརྙན་འཕྲིན་ཅིག་བཟོ་ཡིན། འདི་ཡ་ཡིག་གལ་ཆེན་པོ་རེད། འདི་ཚིག་དེ་ང་ཚོ་མང་ཆེ་བ་ཀློག་ཐུབ་ཀྱི་ཡོད་མ་རེད། ཨར། ཨ་ནི་ཡང་ག་རེ་རེད་ཤག་ཨི་རང་རྐྱང་རེད་འདུག་ཁྲི། ཁྲི། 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 འདི་བས་ནི་གཅིག་པ་རེད་འདུག་བ། དེ་སྒྲ་དྲག་པ་དང་ཞན་པ་མི་འདུག་བ། འོ་དེ་རེད། སྒྲ་དྲག་པ་དང་ཞན་པ་མི་འདུག་བ། འོ། ད་འདི་ནི་འདི་ག་ལ་ཚུར་འགྲོ་བ་ཡིན་ན། སི་ཊ་རེད་འདུག་བ། སི་ཊ། ཨེས་ནི་ཨེས་རང་བྱས་ནི། ཊི་ནི་ཊི་རང་བྱས། ཨ། ཨ་ལ་ནི། ཡང་ག་རེ་རེད་ཤག་ཡང་འདི་རེད་འདུག་ཨ། ཨོ་ཁེ། སི་ཊ། སི་ཊ་ལབ་དུས། འོ་དེ་ལ་དཔེ་ནི་སི་ཊེ་སི་མི་འདུག་བ། ཁོ་སི་ཊ་ལབ་དུས་སི་ཊེ་སི་མི་འདུག་བ། སྒྲ་དྲག་པ་དང་ཞན་པ་མི་འདུག་བ། ཁོ་ཁ་ཐུག་རེད་འདུག་བ། སི་ཊ་སི་ཊ་རེད། འདི་འདྲ་བ་བྱས་ན། ཨོ་ཁེ། སི། ཊི། ཨ་ནི། སྟིལ། སྟིལ། ཨོ་ཁེ། ཡང་འདི་ཚོ་གཅིག་པ་རེད་ཤག་དེ། ཨི། ཨི་དེ་རེད་ཤག་ཨོ་ཁེ། སྟིལ། ཨུ། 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 དངོས་གནས་ཨེལ་གི་སྒྲ་དེ་དེ་གཅིག་པོ་རེད་ད། སྟིལ། སྟིལ་ལབ་ཤག་ད་ཁོ་རང་མ་སྐད་འདྲ་བོ་བྱས་ར་མ་སྒྲ་འདྲ་བོ་བྱས། ཨོ། ཨོ་དེ། བྱས། སྟིལ། སྟིལ། སྟིལ་ལབ་དུས་དེ་བས་ནི། སྒྲ་དྲག་པ་དང་ཞན་པ་སྐད་མི་འདུག་ཨ། ཁོ་ཁ་ཐུག་པ་ཀློག་འགྲོ་གི་འདུག་ཨ། སྟིལ། ཨོ་ད་ག་རང་རེད། ཨ་ནི་འདི་ལ་ག་རེ་རེད་ཤག་ཨོ་ཁེ། ཨེས། ཨ་ནི་ཊི། ཨ་ནི་ག་རེ་རེད་ཤག་སི་ཊེཊ། ཡང་ག་རེ་ལབ་ཡིན་འདུག་སི་ཊ། སི་ཊ། ཨེཊ། ཡང་དེ་ལབ་ཡིན་འདུག་ཨེ་ལ་ནི་དེ་གཉིས་དབྱངས་གཉིས་ལྡན་ཟེར་དེ་རེད་ད། མཉམ་དུ་རེད་ད། ཡང་དཔེ་ཆ་བཞག་ན་འདི་འདྲ་བ་ཡིན་ན་དབྱངས་གཉིས་ལྡན་དེ་རེད་དེ། ཨའི་ལ་ཡ་དེ་དབྱངས་གཉིས་ལྡན། དབྱངས་གཉིས་ལྡན་ཟེར་དེ་སྔོན་མ་ངས་བརྙན་འཕྲིན་ཁ་ཤས་ནང་ལ་ངོ་སྤྲོད་བྱས་ཚར་ཡོད་རེད། དབྱངས་དང་དེ་འདི་ཚོ་གང་དོ་སྣང་བྱེད་ཀྱི་ཡིན་ན་ངའི་བརྙན་འཕྲིན་དེ་ཚོ་གཞན་པ་དེ་ཚོ་དེ་སྒྲ་རྟགས་ཀྱི་དབྱངས་དང་གསལ་བྱེད་སྒང་ལ་བརྙན་འཕྲིན་བཟོས་བཞག་པ་རེད། དེ་ཚོ་ལ་དོ་སྣང་བྱས་ན་ཨ་ནི་ཧ་གོ་གི་རེད། ཨོ་ཁེ། སི་ཊེཊ་རེད་འདུག་ཨོ་ཁེ། སི་ཊེཊ། འདི་ན་ག་འདྲ་བོ་ཅན་ཡིན་ན་སྒྲ་དྲག་པ་དང་ཞན་པ་འདུག་དང་མི་འདུག་འདུག་བ། དང་པོ་དེ་ག་འདུག་བ། སི་ཊེཊ་ལབ་འདུག་བ། མ་ཤི། སི་ཊེཊ་ལབ་དུས་ཊི་ག་ནས་སླེབས་ཀྱི་འདུག་བ། ཁོ་སྒྲ་དྲག་པ་འདྲ་བོ་དེ། སི་ཊེཊ། སི་ཊེཊ། འདི་ནས་སླེབས་ཀྱི་འདུག་བ། སི་ཊེཊ། ཕལ་ཆེར་ཡོད་ས་མ་རེད། སི་ཊེཊ། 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 ཨོ་ཁེ། དེ་ལ་ཡོད་ས་མ་རེད། གཅིག་པ་ཡིན་ས་དེ་ཚོ། སྒྲ་དྲག་པ་དང་ཞན་པ་ཡོད་ས་མ་རེད། ཨོ་འདུག་བྱས། ཨ་ནི་འདི་ལ་ག་རེ་རེད། སི་ཊེར། ཨོ་སི་ཊེར། སི། ཊི། སི་ཊི། ཨེར། ཨེར། ག་རེ་རེད། ཨེ་ཨེ་ཨེ་རེད་ན་ཨེ། ཨེ། ཨེར། ཨར་ལ་འདི་ལ། འདི་རེད། ཨར། ཨར། ཨོ་ཁེ། ཨར། སི་ཊེར། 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 ཨོ་ཁེ། ཕལ་ཆེར་དེ་ག་ཚོད་ཅིག་ཡིན་ས་རེད། ད་གཞན་པ་ཞུ་ཡ་ཞེ་དྲག་གི་དྲན་གྱི་མི་འདུག་དེ་ཡིན་དུས་ཡི་གེ་ཊི་དེ་ལ་ཀློག་སྟངས་གཉིས་ཡོད་རེད། ཀློག་སྟངས་གཉིས། ཀློག་སྟངས་དངོས་གནས་ཁོ་རང་གི་ཨོ་རི་ཇི་ནལ་ཀློག་སྟངས་ཅིག་ཡོད་རེད་བ། ད་ཁོ་རང་མ་སྐད་འདྲ་བོ་གི་མ་སྒྲ་ཟེར་ན་འགྲིག་ས་རེད། ང་ཚོ་བོད་སྐད་ནང་ལ་གོ་གི་ཡོད་ན་འགྲིག་གི་ཡོད་མེད་ན་མ་སྒྲ། མ་སྒྲ། དེ་ག་རེ་རེད་ཟེར་ན། ཁྲ་ཁྲ་ཁྲ་ལབ་ཡ་གི་སྒྲ་དེ་རེད། ཡིན་ན་ཡང་ཁོ་ཡི་གེ་ཨེས་ལབ་ཡ་དེ་གི་མཉམ་དུ་སླེབས་འོང་དུས་ཀྲི་ཀྲི་ཀྲི་གི་སྒྲ་དེ་ཆགས་འགྲོ་གི་རེད། ཀྲི་ཀྲི་ལབ་ཡ་དེ། དེ་ཡིན་དུས་ཁོ་ལ་ཀློག་སྟངས་གཉིས་ཡོད་རེད། དེ་གི་ནང་ལོགས་ནས་བརྒྱ་ཆ་ཧ་ལམ་བརྒྱ་ཆ་འདྲ་ཞིག་མ་དགོས་པ་ཡིན་ན། ད་བརྒྱ་ཆ་འདྲ་བོ་ཧ་ལམ་ཡི་གེ་འདི་85%ཙམ་ཅིག་འདི་ཆགས་ཀྱི་ཡོད་རེད། ཁྲི་ཁྲི་གི་སྒྲ་གཅིག་པོ། ཡིན་ནའི་ཨ་ནི་15%ཙམ་ཞིག་ཀྲི་ཀྲི་ལབ་ཡ་གི་སྒྲ་དེ་སླེབས་ཡོད་རེད། དེ་ག་དུས་སླེབས་ཡོད་རེད་ཟེར་ན་ཨེས་གི་གཞུག་གུ་སླེབས་ནས་ཁོ་ཀྲི་གི་སྒྲ་སླེབས་ཡོད་རེད། ཡིན་ན་ཡང་ཀྲི་གི་གཞུག་གུ་ལ་ཨེས་དང་ཀྲི་ཡིན་པ་བྱས་ལ་ཀྲི་གི་གཞུག་གུ་ལ་ཨར་ལབ་ཡ་གི་ཡི་གེ་དེ་སླེབས་པ་ཡིན་ན། ཨར་ལབ་ན་ཧ་གོ་ར། ང་ཚོ་ཡི་གེ་དེ་ཨར་ཁོ་སླེབས་པ་ཡིན་ན། ཀྲི་གི་སྒྲ་དེ་རང་འཇགས་བསྡད་ཀྱི་ཡོད་རེད། ཁྲི་གི་སྒྲ་ག་ལ་རང་འཇགས་བསྡད་ཀྱི་ཡོད་རེད། དཔེར་ན་འདི། འདི་ལ་སི་ཊི་རི་ཊི་རེད་མི་འདུག་བ། སི་ཊི་རི་ཊི། ཊི། ཊི་རི་ཊི། སི་ཊི་རི་ཊི། ཨོ་དེ་འདྲ་རེད། ད་ག་ནང་བཞིན་འདི་ལ་ཀྲི་རི། ཀྲི་རི་རེད་མི་འདུག་བ། ཊི་རི། ཨོ་དེ་ཡིན་དུས་ཀྲི་གི་གཞུག་གུ་ལ་ཨར་དེ་སླེབས་པ་ཡིན་ན་ཀྲི། ཨོ་དེ་ཁོ་རང་འཇགས་བསྡད་ཀྱི་ཡོད་རེད། ཨོ་དེ་རྒྱུ་མཚན་དེ་རེད། འདི་ག་ཟེར་ཅིག་ཡིན། རྣམ་པ་ལྷན་རྒྱས་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཕལ་ཆེར་ལོ་གསར་པ་གི་ནང་ལོགས་ལ་བརྙན་འཕྲིན་ག་རེ་ཟེར་དགོས་རེད། ད་ལོ་རྙིང་པ་གི་ནང་ལོགས་ལ་བརྙན་འཕྲིན་གཅིག་བྱས་ན་དེ་མཐའ་མ་ཡོང་གི་ཡོད་ཀྱི་རེད། ལོ་རྙིང་པ་འདི་གི་ནང་ལ་རྣམ་པ་ཚོ་གི་དང་མཉམ་དུ་ལ་ཨོ་དེ་འདྲ་གི་ག་རེ་ཟེར་དགོས། ད་ཁ་བརྡ་ཟེར་དགོས་རེད་བ། ཨོ་དེ་འདྲ་བྱེད་རྒྱུ་བྱུང་བ་ལ་ཧ་ཅང་དགའ་པོ་ཞེ་དྲག་བྱུང་། ཁྱེད་རྣམ་པ་ཨ་ནི་ལོ་གསར་པ་དེ་གི་ནང་ལ་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ། ཨ་ནི་ཁྱིམ་ཚང་ཡོད་མཁན་ཡིན་པ་ན་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་། ཨ་ནི་ཚང་མ་དགའ་དགའ་སྤྲོ་སྤྲོ་ཡོང་བའི་རེ་བ་གྲངས་མེད་ཡོད། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨོ་ཁེ། ཨ་ནི་རྗེས་མ་མཇལ་ཡོང་།